བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་ཆོ་འཕྲུལ་ཟླ་བའི་ནང་རྒྱུད་གྲྭ་སྟོད་སྨད་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་གི་དོན་གཉེར་ཅན་རྣམས་ལ་དགེ་ཚུལ་སློང་གི་བསླབ་སྡོམ་འབོགས་སྩོལ་གནང་བཞིན་པ་ལྟར། འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་འབོགས་སྩོལ་དེ་བཞིན་ཟླ་བ་འདིའི་ཚེས་17ནས་དབུ་འཛུགས་ཀྱིས་དེ་རིང་ཕྱི་ཟླ་2པའི་ཚེས་21བར། རྒྱ་བལ་འབྲུག་གསུམ་གྱིས་གཙོས་འཇར་མ་ནི་དང་སོག་ཡུལ། ཨུ་རུ་སུ། ཨ་རི། ཝེ་ཏི་ནམ་སོགས་ནས་ཆེད་དུ་བཅར་བའི་བསྒྲུབ་བྱ་280ཙམ་ལ་དགེ་ཚུལ་སློང་གི་བསླབ་སྡོམ་སྩལ་གནང་གྲུབ་ཡོད་ཅིང་། དགེ་ཚུལ་སློང་གི་བསླབ་སྡོམ་གྱི་གལ་གནད་དང་འབྲེལ་བའི་ཐོག་ལ། རབ་ཏུ་བྱུང་བ་དང་ད་ལྟ་དགེ་སློང་གི་སྡོམ་པ་ཞུ་མཁན་ཚོས་ཀྱིས་ངེས་པར་དུ་སྙིང་རྗེ་གི་སེམས་དེ་ལ་བརྩི་མཐོང་ཆེན་པོ་བྱེད་ཐུབ་ཡ་དང་། དེ་ལ་དཔེ་སྙིང་པོ་འདྲ་བོ་ཅིག་ལ་བརྩི་བྱེད་བྱས་ནས་དོ་སྣང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ད་ག་ནང་བཞིན་ད་ལྟའི་གི་དུས་ཚོད་དེ་ཧ་ཅང་གི་ཉག་ཕྲ་བོ་རེད། དེའི་གནས་སྐབས་ལ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་དམིགས་བསལ་གྱི་དཔེ་གལ་ཆེ་དང་དམིགས་བསལ་གྱི་ཡང་གལ་གནད་ཀྱི་རང་བཞིན་ལྡན་པ་དེ་འདྲ་ཆགས་བསྡད་ཡོད་རེད། སྔར་སངས་རྒྱས་ཀྱི་བསྟན་པ་གསར་དར་དུ་དང་ཡིན་པའི་སྐབས་ཀྱི་གནས་སྟངས་དང་འདྲ་གི་མ་རེད། དེ་ཡིན་དུས་སྒང་ལ་ད་ལྟའི་དུས་སྐབས་ལ་སངས་རྒྱས་ཀྱི་བསྟན་པ་ཁྱོན་ཡོངས་ནས་གནས་ཐབས་དང་དེ་ནས་ཀྱི་སྙིང་པོ་དེ་དགོངས་པ་བཞེས་དགོས་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། གཞན་ཡང་འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་ཞུ་མཁན་དགེ་སློང་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་དགེ་ཚུལ་སློང་གི་བསླབ་སྡོམ་ཞུ་རྒྱུ་བྱུང་བའི་ཚོར་བ་དང་གལ་གནད་སྐོར་ལ་བཅར་འདྲི་ཞུས་པར། སྐུ་མདུན་འདི་སྔོན་ལ་ད་ང་ཚོ་གསུང་ཆོས་དང་དེ་འདྲ་བྱེད་ག་མང་པོ་རག་གོ་རེད། དེ་ཡིན་ན་ཡང་ད་དེ་རིང་དཔེ་ང་རང་ཡང་མིང་དང་པོ་དེ་བ་དེ་ཐོབ་སོང་། དེ་ཡང་དེ་མདུན་ལ་བྱེད་ག་རག་འོང་དེ་དཔེ་ཧ་ཅང་ཚོར་བ་མ་འདྲ་བ་ཟེར་བོ་རེད། ད་སྐྱིད་ཐང་ཐང་ར་ཅིག་ཟེར་དེ་འདྲའི་འདྲ་བོ་ཅིག་ད་ནམ་རྒྱུན་ཡིན་པ་ཡིན་ན་རྣམ་པ་དེ་ཚོ་ཕར་གཡེང་འགྲོ་ཡ་བྱོས་ར། དེ་འདྲའི་གཡེང་བ་མེད་པ་ནི་སྐུ་མདུན་ལ་ཡོང་དེ་དུས་ཚོད་ཡིན་པ་ཡིན་ན་སྤྱིར་བཏང་ད་དུས་ཚོད་ཆུ་ཚོད་3་4ཙམ་འགྲོ་ཡིན་ཟེར་དེ་ཡ་གི་ཆུ་ཚོད་དམིགས་བསལ་གྱི་དེ་མི་འདུག་དེ་ཡིན་ན་ཡང་སོ་སོ་དུས་ཚོད་ག་འདྲའི་འགྲོ་ཡིན་མི་ཤེས་ར་ཧ་ཡང་གོ་མི་འདུག་ནཱ་ལེནྡྲའི་ཤེས་རྒྱུད་ལབ་ཀྱི་རེད་བ། དེ་ལ་ཨ་ནི་ཞིབ་འཇུག་བྱེད་ཡ་དང་ཉམས་ལེན་བྱེད་ཡ་དང་དེ་ཚོ་ཧ་གོ་ནས་རེད་བ། ད་ལྟ་མི་ཚེ་ད་ག་ཚེ་ལོ་ཕལ་ཆེར་ད་ལྔ་30ལོན་ཚར་རེད། ཕལ་ཆེར་40ལོ་ག་རེ་དེ་ཟིན་ཆོག་ཆོག་རེད་ད། ད་དེ་བསྟན་ཚང་རེད་བ། ད་ལོ་དེ་གས་ཙམ་ཆེན་པོ་སླེབས་སོང་ད། ད་ད་ལྟ་མ་བསྒྲུབས་ན་དངོས་གནས་རྗེས་མ་འགྱོད་པ་སྐྱེ་གི་འདུག་བསམ་ནས་ཨ་ནི་གཙོ་བོ་དེ་དེ་རེད། ཨ་ནི་ཚེ་སྔོན་མ་ངོ་མ་གི་ལས་བསོད་ནམས་དབང་གིས་ཨ་ནི་དེ་རིང་འདི་ལ་ཨ་ནི་འདི་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡ་རག་ཡ་དེ་ང་རང་བསམ་བློ་ལ་ནི་དཔེ་སྐལ་བ་བཟང་པོ་འདུག་དྲན་གྱི་འདུག་རྩ་བའི་འདི་ལོའི་དགེ་ཚུལ་སློང་གི་བསླབ་སྡོམ་འབོགས་སྩོལ་ཐོག་ལ་བསྒྲུབ་བྱ་500ཙམ་ཞིག་ཐོ་འགོད་ཟིན་པའི་ཁོངས་ནས་བསྒྲུབ་བྱ་280ཙམ་གནང་གྲུབ་སྟེ། གཞན་ལྷག་མ་རྣམས་ལ་མུ་མཐུད་ནས་བསླབ་སྡོམ་འབོགས་སྩོལ་གནང་རྒྱུ་དང་། དེ་དང་ཕྱོགས་མཚུངས་རིང་མིན་ཆོ་འཕྲུལ་ཟླ་བའི་ཚེས་15དང་། ཕྱི་ཟླ་2པའི་ཚེས་24ཞོགས་པར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།